ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་ལ་ཡང་ཞབས་སོར་བཀའ་དྲིན་བསྐྱངས་གནང་བྱས་ནས། ད་དེ་རིང་ཕྱི་ཚེས་7། 2026སྤྱི་ཟླ་2པའི་གི་ཕྱི་ཚེས་7ལ་ཡང་མང་མཇལ་མཐའ་མ་དེ་དེ་རིང་འདུག་གྲུབ་པ་རེད། དེ་ཡིན་དུས་ག་ལ་དེ་ལ་ཡང་དེ་རིང་ཆིབས་བསྒྱུར་མཛད་གནང་པ་དེ་ཐེངས་28པ་ཆགས་ཀྱི་ཡོད་པ་བྱས། རྩ་བའི་སྐུ་མདུན་2025སྤྱི་ཟླ་12ཀྱི་ཚེས་12ལ་ཡང་དེ་ཞབས་སོར་འདུག་འཁོད་པ་རེད་དེ། དེ་ནས་མང་མཇལ་དབུ་འཛུགས་གནང་ཡ་དེ་ཕྱི་ཚེས་16ནས་བྱས་ནས་དབུ་འཛུགས་མཛད་པ་རེད། དེ་ཡིན་དུས་ག་ལ་ད་དེ་རིང་མཐའ་མ་ཡིན་དུས་ག་ལ་དེ་རིང་བར་དུ་ང་ཚོ་དེ་ཕྱོགས་སྒྲིག་ཞུ་བཞག་པའི་གི་ཨ་ནི་ཐོ་དེ་གའི་དེ་ལ་ཡ་གཞི་བཞག་པའི་ཐོག་ནས་ཨ་ནི་སྙན་སེང་ཞུ་ཡ་ལ། རྒྱ་གར་བ་དེ་དེ་ནང་ལ་ཡ་ཨ་ནི་2362བྱས། དེ་ནས་ཕྱི་རྒྱལ་བ་1274བྱས། ཨ་ནི་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་ནས་ཡིན་བསྡད་པ་འདི་9475བྱས། ད་དེ་ནས་གཞན་ཟེར་ལབ་ནས་ད་འདི་ནང་ལ་ཡི་རིགས་གཅིག་མངའ་སྡེ་དེའི་གི་ཨ་ནི་འབྲེལ་ཆགས་རྫོང་དང་ས་གནས་དང་ཨ་ནི་མངའ་སྡེ་རང་གི་ཡང་གཅིག་དཔོན་རིགས་ཁག་ད་ནས་ཤིང་གི་རྒྱ་གར་དབུས་གཞུང་འདི་མ་ཡིན་པའི་མངའ་སྡེ་ཕྱི་ལ་ཡོད་པའི་ཡང་གནད་ཡོད་དེ་འདྲ་དེ་གའི་དེ་བསྡོམས་པ་ཡིན་ན་དེ་560བྱས། བྱས་ཙང་ཁྱོན་བསྡོམས་པའི་གི་དེ་རིང་ཨ་ནི་སྤྱི་ཟླ་2པའི་གི་ཚེས་7ལ་ཡང་མང་མཇལ་མཐའ་མ་དེ་གྲུབ་ཟིན་པའི་གི་གནས་སྟངས་དེ་ཐོག་ནས་འབྲེལ་བ་ཞུ་བ་ཡིན་ན། 13675ཅིག་ཆགས་ཀྱི་འདུག་བྱས་ནས། ད་ལྟ་སྙན་སྒྲོན་ཞུ་ཡ་དང་པོ་དེ་འདི་ཡིན། འདིའི་ནང་ནས་ད་དེ་རིང་སྐུ་མདུན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་ལ་ཡ་དེང་ཡན་ལ་ཡ་ཚར་27ཅིག་ཆིབས་བསྒྱུར་གནང་གྲུབ་པ་རེད། ད་ཁ་སང་2025ཕྱི་ཟླ་12ཀྱི་ཚེས་12ནས་སང་ཉིན་ཏ་རིག་9ལ་ཡ་ཟླ་བ་འདི་གི་ཕྱི་ཚེས་9ལ་ཡ་ཆིབས་ཞལ་བསྒྱུར་གནང་ཡིན་དུས་ག་ལ་ཧུབ་ལི་བརྒྱུད་ནས་དེའི་བར་དུ་བསྡོམས་ཅིག་བརྒྱབ་པ་ཡིན་ན་ཨ་ནི་ཉིན་ཞག་58ཅིག་ཆགས་འདུག་དེ་འདྲའི་གི་ཨ་ནི་རྒྱུན་རིང་པོ་བཞུགས་ཞག་མཛད་པ་དེ་དེ་རིང་ཐེངས་དང་པོ་བྱས། འདིའི་ནང་ནས་རྒྱ་གར་ཡུལ་མི་ད་ཅི་དེ་སྙན་སེང་ཞུ་བ་ནང་བཞིན་གྱི་2000ལྷག་ཅིག་ད་ལྟའི་འདི་ནང་ལ་ཡ་དཔེ་ཚར་མ་ཆད་པ་ད་ལྟའི་དཔེ་མང་པོ་ཅིག་ཕེབས་མཁན་འདི་གའི་དེ་ནང་ལོགས་ལ་ཨ་ནི་མ་བསྐུལ་དང་བླངས་འདི་དགའ་དད་སྤྲོ་གསུམ་གྱི་ངོ་ནས། ད་ལྟ་ང་ཚོ་དོ་སྣང་བྱུང་ཡ་གཅིག་ལ་ཡ་རིགས་གཅིག་ང་ཚོ་དེ་བ་ཡང་གཅིག་སྡེ་ཚན་དང་འབྲེལ་བ་ཡོད་པ་དེ་འདྲས། དཔེར་ན་ང་ཚོ་དེ་ད་ལྟ་ནི་བྲག་གི་ལས་ཁུངས། ད་ག་ནང་བཞིན་གྱི་དེ་གློག་གི་ལས་ཁུངས། ལམ་བཟོའི་ལས་ཁུངས། ཤིང་ནགས་ལས་ཁུངས། རིགས་གཅིག་ཡང་འདིའི་གཡས་གཡོན་གྱི་གྲོང་གསེབ་དེ་བ་བྱས། ཨ་ནི་ཁོང་ཚོས་གཅིག་གིས་གཅིག་ལ་ཡ་ཨ་ནི་བཀའ་མོལ་དེ་མ་གསུངས་ན་ཁོང་ཚོ་འབྲེལ་བ་བྱུང་བྱས་ནས། ང་ཚོ་འདུག་བླ་ཆེན་གཞན་པ་ཚོ་མཇལ་བའི་སྐབས་ལ་ཡ་བླ་ཆེན་ནི་ཡ་ང་ཚོ་ཕྱག་འཚལ་དགོས་ཡ་དང་མར་ཕྱག་འདུག་གནང་ཡ། ཡིན་ནའི་སྐབས་འདི་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་ཁོ་རང་ཚོའི་ལག་པ་འཇུས་ནས་སྐུ་མདུན་གྱི་ལམ་སང་ཡར་འདུག་ཕྱིན་ནས་དབུ་ལ་ཡ་བཞག་ཡ། ཨ་ནི་ཁོ་རང་ཚོའི་ཕ་གིའི་གང་ལྟར་ཞེ་ས་མ་ཞུས་ན་འགྲམ་པ་ལ་ཡར་འདུག་ཕྱིན་ནས་བྱིན་རླབས་གནང་ཡ། དེ་འདྲས་གནང་ཡ་དེ་ཨ་ནི་ཚོར་བ་དམིགས་བསལ་ཞེ་པོ་ཅིག་བྱེད་དུས་ག་ལ་ད་འདི་ཁོ་རང་ཚོའི་གི་བྷག་ཝཱན་ཟེར་གྱི་ཚིག་འདི་ད་ཁོ་ཚོའི་སྐྱབས་གནས་ཟེར་ན་རེད། ལྷ་ཟེར་ན་རེད། དཀོན་མཆོག་ཟེར་ན་རེད། འདི་ད་དེ་འདྲའི་འགྲེལ་བཤད་འདྲ་མ་འདྲ་ཡོད་ཀྱི་རེད་དེ། ད་དངོས་སུ་དེ་རིང་འདུག་བྱས་ཡོད་པ་འདི་ཁོ་ཚོ་ཚོར་བ་དེ་འདྲ་ཅིག་བྱུང་ཡོད་པ་ཅིག་དེ་འདྲའི་ཁ་ཁ་ཤས་འདིར་འབྲེལ་བ་རྒྱབ་གནང་གི་འདུག་འགྲེལ་བཤད་གནང་གི་འདུག་བྱེད་དུས་ག་ལ་ད་རྣམ་པ་ཚོས་དེ་ལ་ཡང་ཆ་རྐྱེན་འདུག་བྱས་ནས་ཕྱི་ལོགས་འདུག་བྱས་ནས་སྒུག་ནས་བྱས་ནས་རྣམ་པ་ཚོ་བཀའ་འདྲི་མང་པོ་གནང་ཤག་ངས་འདུག་བྱས་སོང་། དུས་ག་ལ་ད་རྒྱ་གར་དེ་གའི་དེ་ནང་ལ་རིགས་གཅིག་དངོས་གནས་ཚོར་བ་མ་འདྲ་ཞེ་པོ་ཅིག་ལྷག་པར་དུ་ད་དེ་རིང་དེ་ཉིན་ཞག་58ཀྱི་རིང་ལ་ཡང་ད་སྡེ་ཚན་མང་པོ་ཞིག་འབྲེལ་བ་ཆགས་བསྡད་ཡོད། དེའི་ནང་ནས་མངའ་སྡེ་གཞུང་གི་སྡེ་ཚན་འདི་ད་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ད་འདི་ནང་ལ་ལམ་བཟོ་དང་ནང་བཞིན་གྱི་དེ་ཨ་ནི་མེ་གི་སྡེ་ཚན། མེ་སྐྱོན་ཉེན་འགོག་གི་སྡེ་ཚན། དེ་ནང་བཞིན་སྐོར་སྲུང་གི་སྡེ་ཚན། ཨ་ནི་དེ་ནས་ད་དེ་དུ་སྨན་ཁང་གི་སྡེ་ཚན། འོ་ད་འདི་དང་འདི་འདྲ་བའི་གི་སྡེ་ཚན་མང་པོ་ཞིག་ལྷག་པར་དུ་ད་ལྟ་འདི་ནང་གི་གློག་གི་སྡེ་ཚན། ས་གནས་ཀྱི་ད་ལྟ་ང་ཚོ་དེ་ཏེ་སིལ་དར་ནས་བྱས་ནས་ས་གནས་ཀྱི་ད་ལྟ་ཨ་ནི་རྫོང་དཔོན་ནས་བྱས་ནས་དེ་གའི་ཆ་ཚང་ལ། ལྷག་པར་དུ་ང་ཚོ་ད་ལྟ་མངའ་སྡེ་གཞུང་གི་འདི་ནང་ལ་ཁྲལ་བསྡུ་ལས་ཁུངས། ནང་ནས་བཞིན་ཅིབ་སེ་ཀེ་ཊི་རི་སྤྱི་ཁྱབ་ང་ཚོ་དེ་གའི་དྲུང་ཆེ་ལས་ཁུངས་དེ་གའི་ཆ་ཚང་ནས་ཞེ་དྲག་གི་དམིགས་བསལ་ཐུགས་ཁུར་ཅིག་གནང་བྱས་ནས་དེ་རིང་ཐོག་མཐའ་བར་གསུམ་ལ་ཡ་རྦད་དེ་ད་ལྟ་བར་དུ་ལ་ཡ་དངོས་གནས་ཤིག་ཚགས་ཚུད་པོ་བྱུང་ཡོད་པའི་གནས་ཚུལ་ཅིག་རྣམ་པ་ཚོ་ལ་སྙན་སེང་ཞུ་བ་ཡིན་ན་མ་འགྲིག་ཡ་མི་འདུག་བསམ་གྱི་འདུག